ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ངས་དེ་ཅིག་ཡང་བསྐྱར་ད་བཅར་ནས་ངས་དེ་ཡང་བཀའ་མོལ་ཚིག་ཁ་ཞུ་འདོད་བྱུང་སོང་། ད་དེ་རིང་འདིར་ད་ག་རེ་ཟ། ཅི་ད་ད་གནད་དོན་ཚང་མ་མང་ཆེ་བ་འདྲ་པོ་འདྲ་པོ་ཆགས་ཡོང་གི། ད་ངས་ད་ལྟ་དེ་ཁ་མཆུ་ཨང་20་པའི་སྐོར་དེ་ཅིག་མ། ད་ཁ་ཅིག་ནི་ངས་ཉི་མ་ཏུ་ཏུ་ཏུ་ལས་བང་བྱས་ནས་ངས་བཤད་པ་རེད། དེ་ལས་མི་མང་པོ་ཅིག་གིས་དོ་སྣང་བྱས། ཨ་ནི་དེ་ལ་བགྲོ་གླེང་བྱས། ད་ཁ་པར་བཏང་མཁན་མང་པོ་ཡོང་བསྡད་ཀྱི་འདུག་རེད་བ། ད་སྒེར་ཐོག་ནས་ང་ལ་ཡ་ད་ཝི་ཅེཊ་རེད། ད་ག་ནང་བཞིན་ཝ་ཙབ་རེད། ད་ག་ནང་བཞིན་ད་ཝའི་བར་རེད། ད་དེ་རིང་ངས་ཨ་ལས་ཕོན་འདི་བྲེལ་བ་ཞེ་པོ་ཆགས་སོང་། འདི་དྲི་བ་བཏང་ཡོང་གི་འདུག། དེ་ནས་དེ་ནས་གཅིག་ད་གཅིག་རེད་ཟེར་གྱི་འདུག། མ་རེད་ཟེར་གྱི་འདུག། ད་དེ་ནས་མར་གཅིག་དྲི་བ་དྲིས་ལན་བཏང་ཡོང་གི་འདུག། དེ་ནས་དེ་ནས་ཨ་ནི་གཅིག་ད་ངས་འདིའི་སྐོར་ལ་ཡ་ད་གཅིག་ལན་མ་རྒྱག་རང་རྒྱག་ཞིག་འཁེལ་གྱི་འདུག་རེད་བ། ད་ད་ལྟའི་སྐབས་སུ་བབས་པའི་གནས་ཚུལ་ཅིག་ང་ལ་དྲི་བ་བཏང་མཁན་མང་པོ་ཅིག་གིས་མི་མང་པོ་ཞེ་པོ་ཅིག་དྲི་བ་བཏང་ཡོང་གི། ད་ཧ་ལམ་བེད་ངས་ད་ཁ་ཐུག་པ་ཞུས་པ་ཡིན་ན་མི་ཧ་ལམ་ངས་དྲི་བ་བཏང་མཁན་ནང་ལོགས་ལ་མི་ཧ་ལམ་ད་སྟོང་ཕྲག་གསུམ་བྱུང་ཡོད་ས་རེད། མི་ད་དྲི་བ་བཏང་མཁན་ནང་ནས་ངས་དྲི་བ་དེ་གའི་དུ་མ་བང་བྱས་ནས་མ་ཅིག་བལྟ་ཡོང་དུས་སྒང་ལས་ད་སྟོང་ཕྲག་3700་སུ་འདུག། དྲི་བ་3700་ནང་ནས་དྲི་བ་མང་ཆེ་བ་ར་ཞིག་ད་གང་ད་འདྲ་བོ་འདྲ་བོ་སླེབས་ཡོང་གི་འདུག། ད་ད་ད་ལྟའི་གི་ཆ་ལ་ཡ་དངོས་གྲུབ་ཚེ་རིང་། ཨ་རིའི་དོན་གཅོད་ཀྱི་སྐོར་ལ་ཡ་ད་དྲི་བ་བཏང་མཁན་མང་པོ་འདུག། འདི་ཁ་སང་ཉིན་ཤས་ཁོ་རང་གིས་ཡུལ་ད་ལ་ཡ་ད་དེ་བཀའ་མོལ་ཞིག་གནང་འདུག་བ། འདི་དྲི་བ་དྲིས་ལན་བྱས་འདུག་བ། དེ་ལ་ཡ་ཡུལ་ད་ལ་ཡ་མི་གཉིས་འདུག། དེ་ད་བོད་རེ་བ་ཅན་ལགས་དང་ཨ་ནེ་ཟེར་མཁན་གཅིག་དང་དེ་ད་བློ་བཟང་ཆོས་འབྱོར་ལགས་ཁོ་རང་གཉིས་ཀྱིས་དྲི་བ་བཏང་ཤག། འདིའི་དྲི་བའི་ལན་དེ་ལ་ཡ་ད་ངས་འདུག་ཆ་ཚང་ཅིག་མ་ཞིབ་འཇུག་བྱས་ཉན་བའི་སྐབས་ལ་ཡ་ད་ཨེ་འདྲ་བྱུང་བསྡད་ཀྱི་འདུག། ད་ག་ད་ཁོ་རང་གིས་དེ་འདྲ་གསུངས་སོང་ཨ། ད་མ་གཞི་འདི་འདྲ་བཤད་འགྲིག་གི་འདུག། མང་པོ་ཅིག་གིས་ད་གནས་ཚུལ་བཤད། ད་ལྟ་ང་ཚོ་ཨ་རི་ད་ལྟ་ཨ་རིའི་དོན་གཅོད་ལས་ཐོག་པ་དངོས་གྲུབ་ཚེ་རིང་ལགས་རེད་བ། ཁོ་རང་གིས་ཁོ་རང་ག་འདྲ་ཞིག་རེད་ཟེར་ན་མི་དེ་དང་པོ་དེ་སྔས་མ་ཤེས་རིག་དྲུང་ཆེ་ཡིན་གི་ཡིན་གི་ལ། དེ་ནས་ཕ་གི་ཨ་རི་ལ་ཡ་ད་ཆིག་སྟོང་ཐོ་ཐོན་ཅིག་དེ་ཡོང་བ་རེད། དེ་ཡོང་པའི་སྐབས་ལ་ཡ། ད་ལས་བྱེད་མང་པོ་ཞིག་དེ་ཚོ་སླེབས་སླེབས་ཡ་ད་ཁོ་རང་མཉམ་དུ་མང་པོ་ཞིག་སླེབས་རེད། དེ་འདྲ་ཅིག་སླེབས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཝ་ཤིང་ཊོན་ཌི་སི་ལ་ཡ་ཆིབས་བསྒྱུར་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་དངོས་གནས་ཐུགས་ཕམ་པོའི་ཐོག་ནས་ཨ་ནི་པའི་ཐུགས་ཕམ་རྣམ་པ་ཞེ་པོ་ཅིག་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་བཀའ་སློབ་ཅིག་གནང་ཡོད་རེད་ཝ་ཤིང་ཊོན་ཌི་སི་ལ་ཡ། དེ་དེ་མཇུག་གུ་དེ་རྒྱང་སྲིང་མ་བྱས་དེ་འདྲ་གསུངས་ཡོད་རེད། དེ་དེ་བཀའ་སློབ་ཅིག་གནང་ཡོད་རེད། དེ་འདྲ་ཅིག་བཀའ་སློབ་གནང་བའི་ནང་ལོགས་ལ། འདི་སྐབས་དེ་དུས་ཀྱི་སྐབས་དང་ས་ང་རང་ས་ཡོད་སྐབས་དེ་དུས་ཌི་སི་ལ་ཡ། འདི་གནང་བའི་སྐབས་ལ་ཡ། འདིའི་ནང་ལོགས་ཀྱི་མི་མང་ཆེ་བ་ཅིག་གིས་ལས་བྱེད་རྙིང་པ་མང་ཆེ་བ་ཅིག་གིས་འདི་དངོས་གྲུབ་ཚེ་རིང་ལ་གོ་གི་ཡོད་རེད། ད་ལྟའི་ད་ལྟའི་ལས་ཐོག་དོན་གཅོད་དངོས་གྲུབ་ཚེ་རིང་ལ་གོ་གི་ཡོད་རེད་ཟེར་ནས་བཤད་མཁན་ཡོངས་གྲགས་བཤད་སོང་སྟེ། ད་དེ་གསལ་པོ་རེད། ད་དེ་ཁོ་རང་པས་མཁྱེན་གོ་དེ་གི་དེ། ད་དེ་ནས་ཁོ་རང་གིས་ད་དུ་བ་ཨ་རི་ལ་ཡོང་བྱས་ཨ་ནི་མི་ནི་སོ་ཊ་ལ་བཞུགས། མི་ནི་སོ་ཊ་ནས་ཕར་ད། ཁོ་རང་སྐྱེ་དམན་ད་ལྟ་རྙིང་པ་དེ་དང་ཚོང་ཁང་ཟིན་དེ་འདྲ་བྱས། གནས་ཚུལ་རྙོག་དྲ་མང་པོ་བྱུང་བ་རེད། སྐྱེ་དམན་རྙིང་པ་དེ་ལ་ཁོ་རང་གིས་ད་སྡུག་པོ་ཞེ་དྲག་བཏང་བའི་གི་ལོ་རྒྱུས་ཡོད་རེད། ཨོ་དེ་འདྲ་ཅིག་གི་ལོ་རྒྱུས་མང་པོ་ཅིག་བཤད་ཡོད་རེད། དེ་བཤད་དེ་འདྲ་བྱས་ནས་ཁུངས་མ་འཁྱོལ་བ་དེ་མང་པོ་བྱས་དེ་ནས་ཕར་ནི་ཀ་ལི་ཕོར་ནི་ཡ་སན་ཧྥ་རན་སི་ཀོ་ལ་སྤོས་པ་རེད། དེ་ལ་ཡང་ཕ་གིའི་ཚོང་ཁང་ལ་ཟིན་བྱས་ཡང་སྐྱེ་དམན་རྙིང་པ་དེ་ཡང་བསྐྱར་ཚོང་ཁང་ཟིན་དེ་བྱས་ཁོ་རང་གཉིས་བར་ལ་ཡང་གནས་ཚུལ་རྙོག་དྲ་མང་པོ་བྱུང་ཡོད་རེད། ད་དེ་འདྲ་ཅིག་བཤད་བཤད་ཡ་གི་ད་ལོ་ངའི་ངའི་མི་ཟ་ནས་གོ་རྒྱུ་རེད། མི་དེ་འདྲ་བཤད་ཡོང་གི་འདུག་བ། ང་ལ་དེ་འདྲ་ཁ་པར་དང་སྐད་ཆ་ངས་དེ་འདྲ་བཤད་མཁན་མང་པོ་ཡོང་གི་འདུག་རེད་བ། དེ་ཅིག་བཤད་སོང་། ད་གང་ལྟར་སྐད་ཆ་ག་རེ་བཤད་རུང་མ་བཤད་རུང་ལོ་རྒྱུས་ག་རེ་ཡིན་ལོ་རྒྱུས་ཟེར་མཁན་ལོ་རྒྱུས་རེད། ཁོ་དེ་མི་གི་ཚང་མས་གི་དངོས་གྲུབ་ཚེ་རིང་ག་རེ་ཡིན་པ་དེ་ད་འདུག་བ། ང་ཚོ་ཨ་མི་རི་ཀའི་ནང་ལ་ས་གནས་ས་ཐོག་གི་མི་ཚང་མས་གི་ཧ་གོ་གི་འདུག་བ། ག་འདྲ་ཡིན་པ་གཅིག་དེ། ད་དེ་རིང་གི་ཁོ་རང་གི་ཡུལ་ད་ལ་ཡ་སྐད་ཁ་ཚིག་གི་ད་ཅིག་རྒྱ་གར་ལ་ཕར་ལོག་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཆགས་ནས་པས་དེ་སེམས་མ་བཟོད་པ་ད་པས་ནི་ཌོ་ལར་རྒྱ་གར་སྒོར་མོ་400་ལ་ཁ་ད་ཌོ་ལར་400་ལས་མེད་གླ་ཆ་ཞེ་དྲག་མེད་པ་དེ་པས་རྐུབ་བཀྱག་དོན་དག་མེད་པ་ད་ཞེ་པོ་ཅིག་པས། དཔེ་དེ་ཅིག་ཆབ་སྲིད་དོན་དག་དང་ཅིག་ཞེ་པོ་ཅིག་དཔེ་བོད་མི་རིགས་དོན་དག་ཕྱིན་པའི་བཟོ་འདྲ་བཤད་སོང་ང་། འདི་གི་ཚང་མ་ལོ། དེ་ཏག་ཏག་ཅིག་བསྡད་མ་སོང་བསམ་སོང་ངས། ཨེ་འདྲའི་སྐད་ཆ་དེ་འདྲའི་འདྲ་བོ་བཤད་ནས་ཁོ་རྒྱལ་བ་རིན་པོ་ཆེ་ལ་ཤ་ཚ་བ་ཇུས་གཏོགས་བྱས་ནས་མ་བིན་བཤད་ཀྱི་འདུག་བ། སྔས་མ་ལོ་ཆུང་དུས། དངོས་གནས་རྒྱལ་བ་རིན་པོ་ཆེ་གིས་དཔེ་དེ་ད་དཔེ་དེ་དབུ་ཁྲིད་པའི་གི་བོད་གཞུང་བཙན་བྱོལ་དབུ་ཁྲིད་པའི་སྐབས་ལ་དེ་ཚང་མ་གཡུག་བྱས་ཁོ་བཙན་བྱོལ་ལ་ཡོང་བ་རེད་བ། དེ་དུས་བཀའ་བཀྱོན་གྱི་ཕ་གིའི་ཐུགས་ཕམ་པོ་བྱུང་བ་རེད་བ། དེ་དུས་གཡུག་ནས་ད་ལྟ་ཡང་ཁོ་ཕར་ཕྱིན་པ་ཡིན་པས་ཞུ་བའི་རྒྱལ་བ་རིན་པོ་ཆེ་བསམ་བཏང་ཕྱིན་པས་ཟེར་སྐད་ཆ་འདི་ཏག་ཏག་ཅིག་བསྡད་མ་སོང་བསམ། འདི་ངས་དེ་རིང་ངས་འདི་ཞུ་འདོད་བྱུང་། རེད་བ། དེ་ནས་ཕར་ལོག་དགོས་ཡ་དང་པོ་དེ་གཙོ་བོ་ཁོ་རང་ནི། ཕར་འགྲོ་ཡ་དེ་རྒྱལ་བ་རིན་པོ་ཆེ་དོན་དག་ཡ་མ་རེད། བོད་མི་རིགས་དོན་དག་ཡ་མ་རེད། རེད་བ། ད་སྐད་ཆ་འདུག་གོ་ཡ་བྱས་ན་ཕ་གི་ལ་ཡ། དྷ་རམ་ས་ལ་ལ་ཡ་ཁོ་རང་གི་སེམས་ཆགས་ས་གི། སྐྱེ་དམན་ཅིག་ཡོད་རེད་ཟེར་ན་ཡོངས་གྲགས་རེད། ད་སྐྱེ་དམན་དེ་རིང་ངས་མིང་འབོད་མི་དགོས་པ་ཞིག་རེད་བ། ཕ་གིའི་སྐྱེ་དམན་དེ་དོན་དག་ལ་ཁོ་རང་ཕ་གིར་ཕྱིན་རྗེས་ད་གང་ལྟར་སྲིད་སྐྱོང་ལ་ཅིག་དཔེ་ལེ་རུ་བཤད་རྗེས་གང་ལྟར་ཁོ་དྲུང་ཆེ་གི་ལས་གནས་དྲུང་ཆེ་གི་གནས་རིམ་ཅིག་རང་འཇགས་ལེན་དེ་འདྲས་བྱས་ཤེས་རིག་བཀའ་བློན་ལེན་རང་འཇགས་ལེན་འོ་དེ་འདྲས་སྲིད་སྐྱོང་གི་ཡར་བསྐོས་པ་རེད་བ། གང་ལྟར་ཁོ་རང་གི་སེམས་ཀྱི་ཞེ་ཕུག་གི་འདི་འདི་ཕ་གིའི་ད་ལྟ་སེམས་ཆགས་ས་གི་ད་ཅིག་ཡོད་རེད་བ། སྒོ་ང་འདྲ་བོ་ཅིག་སྒོ་ང་དེ་ཕ་གིའི་དྷ་རམ་ས་ལ་ཡོད་ས་རེད་བ། འོ་དེ་འདྲ་ཞིག་ཁོ་རང་ཕ་གིར་ཕྱིན་པ་ཅིག་རེད་མ་གཏོགས་ཅིག་གི་བོད་མི་རིགས་དོན་དག་རྩ་ནས་རེད་མི་འདུག་བ། ད་འདི་ངས་མ་འོངས་པ་ལ་ཡ་གསལ་པོ་བྱས་ནས་ ཡང་ངས་ཞིབ་འཇུག་བྱས་ནས་ཡང་བསྐྱར་མར་སྟོན་གི་སྟོན་དགོས་བསམ་དུས་ངས་སྟོན་དགོས་བསམ་དུས་སུ་ཡིན་པ་ཅིག་ཡོད་རེད་བ། དེ་ག་དེ་མིང་དང་བཅས་པ་ནས་མར་སྟོན་གི་ཡིན། དེ་རིང་ངས་དེ་མིང་ཞུ་གི་མེད། འོ་དེ་འདྲ་གཅིག་རེད། ད་དེ་རིང་ངས་དེ་གནས་ཚུལ་འདི་ག་ཅི་ནས་ཞུ་བར། ཨ་རིའི་དོན་གཅོད་ཀྱིས་འོ་བྱས་ཙང་ཕ་གིའི་དཔེ་དེ་ཨ་མི་རི་ཀའི་གི་གཅིག་སྐོར་ལ་ཡ་ཨ་མི་རི་ཀའི་གི་འདིའི་སྐོར་ལ་ཡ་ད་ཁྱད་གསོད་ཞེ་པོ་བྱས་ནས་བཤད་ཡོང་གི་ད་དེ་འདྲ་རྩ་ནས་མ་རེད་བ། ཨ་མི་རི་ཀའི་གི་མི་དེ་གི་དེ་དངོས་གནས་སློབ་སྦྱོང་དང་ཞེ་པོ་དཔེ་ཚད་མཐོ་པོའི་ཐོག་ནས་དམངས་གཙོའི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་ཚད་མཐོ་པོའི་ཐོག་ནས་སློབ་སྦྱོང་བྱས་བྱས་གང་ལྟར་དཔལ་འབྱོར་ཡོད་མཁན་གྱི་མི་ད་དཀར་པོ་དེ་ཚོ་གྲས་ཀྱི་དཔལ་འབྱོར་དཔེ་ཚད་མེད་པའི་འགྲོ་སོང་བཏང་ནས་རྐུབ་བཀྱག་ཐོག་འགྲོ་སོང་བཏང་གི་ཡོད་རེད་བ། ང་ཚོ་འདྲ་ཡ་ཁོ་ན་ཡོད་མ་རེད་དེ་གི་དེ། དངོས་གནས་བྱས་ན་ང་ཚོའི་བྱེད་སྟངས་དེ་འདྲ་རྩ་ནས་མ་རེད་བ། སངས་རྒྱས་བསྟན་པ་ཆབ་སྲིད་དོན་དག་ལ་སངས་རྒྱས་བསྟན་པའི་དོན་དག་ལ་བསྟན་པ་ཆབ་སྲིད་དོན་དག་ལ་ཡིན་ཟེར་དུས་སྒང་ལ་དམིགས་བསལ་གྱི་ད་ང་ཚོ་ལ་འགན་ཅིག་འཁྱེར་ནས་ང་ཚོ་ལ་དངུལ་མེད་པ་ཡིན་ན་ཅིག་བྱེད་དགོས་ཀྱི་ཡོད་རེད་དེ། ད་ལན་ཁོ་རང་བྱེད་སྟངས་དེ་དེ་ལས་ལྡོག་སྟེ་གནང་གི་འདུག་བ། བཀའ་མོལ་འདི་ཡང་དེ་ལས་ལྡོག་སྟེ་གནང་འགྲོ་བསྡད་ཀྱི་འདུག་བ། བྱེད་ཡ་ལས་ཀ་གཞན་པ་བྱས་བཀའ་མོལ་འདི་གཞན་པ་ཞིག་གནང་འགྲོ་བསྡད་ཀྱི་འདུག་བ། འོ་འདི་ངས་ནོར་སོང་བསམ་པ་དྲན་སོང་། འདི་ངས་དེ་ངས་འདི་ཕྱི་དུས་ཁྱེད་རང་ལ་ཞུ་གི་ཡོད། ད་ད་ལྟ་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་འདིའི་བཀའ་མོལ་འདི་འདྲ་ཞིག་གནང་བའི་བརྒྱུད་རིམ་ནང་ལ་ཡ། ད་ག་ད། དང་པོ་དེ་རྡ་རམ་ས་ལ་ལ་ཡ། སྤེན་པ་ཚེ་རིང་ཕུད་ཡ་དང་ཕུད་ཡ་དང་དོན་གཅོད་ནས་མར་གནས་དབྱུང་བཏང་ཡ་འདི་གི་ཚང་མའི་ནང་ལ་ཁོ་རང་ཤེས་རིག་བཀའ་བློན་ཡོད་རེད་དེ་ཡོད་རེད་བ། བཀའ་བློན་ཡིན་པའི་སྐོར་ལ་ཁོ་རང་གིས་ཨ་ནི་དེ་མཉམ་རུབ་བྱས་བྱས་ཁོ་ཚོས་ད་གནས་དབྱུང་བཏང་པ་རེད་བ། འདི་གནས་དབྱུང་བཏང་ནས་སོ་སོ་ཤེས་རིག་བཀའ་བློན་ཡིན་གི་ཡིན་གི་ལ་འདི་བཞག་ནས་ཨ་མི་རི་ཀའི་དོན་གཅོད་སླེབས་རེད་བ། ག་ཅི་སླེབས་རེད་འདི། ད་དེ་འདྲ་ཁྲིམས་ཀྱི་ནག་ཉེས་ཕོག་ནས་བཅད་ཁྲ་མར་བཏང་ཡོང་དུས་ག་དེ་ཉམས་ལེན་མ་བྱས་པ་དེ་ལ་ལན་མ་བརྒྱབ་པ་ཅིག་ཟ་ལ་སྣང་མེད་བཞིན་དེ་ག་ཚ་ག་ལ་སྐད་ཆ་ཁྱད་མཚར་དེ་བཤད་འགྲོ་བསྡད་ཀྱི་འདུག་བ། འོ་དེ་གི་གནས་ཚུལ་དེ་ག་བ་ཞིག་སླེབས་པ་རེད། དེ་དྲང་པོ་རེད་པས། དྲང་པོ་ཆགས་ཀྱི་ཡོད་རེད་པས། ད་སྐད་ཆ་འདི་རེད་ངའི་སྐད་ཆ་འདི། སོ་སོ་འདི་ནང་ལ་རྒྱུ་མ་ལག་འབྲེལ་བྱས་ནས་བསྡད་མཁན་གྱི་མི་གཅིག་སྤེན་པ་ཚེ་རིང་མ་ཉེས་ཁ་གཡོག་ཞིག་གནས་ཚུལ་སྤེལ་ཡོང་མཁན་གཅིག་གི་ནང་ལ་ཡ་ཚུད་བསྡད་དུས་སྒང་ལ། དེ་འདི་ཤེས་རིག་བཀའ་བློན་ཞིག་ཡིན་ཞེས་ནས་བཞག་རྗེས་ཨ་མི་རི་ཀའི་དོན་གཅོད་ལ་ཡོང་པ་རེད་བ་ད། ཞུ་བྱས་ཡོད་མདོག་མདོག་བྱས་ནས་ཡོང་པ་རེད་བ། གང་བྱས་གང་བྱུང་མ་སོང་ཨ། རེད་བ། འོ་འདི་གའི་ཚང་མ་བྱས་ནས་རྒྱུ་མ་ཕུ་འདུག་གི་ལས་ཀ་བྱས་ནས་སོ་སོའི་ཁྲིམས་ཀྱི་ནག་ཉེས་ནང་ལ་མཉམ་དུ་རྐང་པ་ཚུད་བསྡད་རྒྱུ་གཅིག་ལ་ད་དུང་གཙང་མ་ཞུ་གི་ཡིན་མདོག་བཤད་བསྡད་ཀྱི་འདུག་བ། ད་ད་ལྟ་སྲིད་སྐྱོང་འགོ་ཁྲིད་པའི་གི་ད་ལྟ་ཨ་རིའི་དོན་གཅོད་དང་ཁྱེད་རང་ཚང་མ་རྒྱུ་མ་ཕུ་འདུག་བྱེད་པའི་ལས་ཀ་འདི་གི་ཅིག་ད་ང་ཚོ་ཨ་མི་རི་ཀ་ནང་ལ་ཕེ་མི་ནི་ཛིམ་ཕེ་མི་ནི་ཛིམ་བཤད་བསྡད་ཀྱི་ཡོད་རེད། བུད་མེད་ལ་ཤུགས་ཅིག་བཤད་བསྡད་ཀྱི་ཡོད་རེད་བ། བུད་མེད་དེ་ཕེ་མི་ནི་ཛིམ་ཞུ་བྱེད་ཀྱི་ཟེར་མཁན་ཨ་རི་ནང་ལ་ཡོད་བ། དེ་འདྲའི་ང་ཚོ་བོད་པའི་བུ་མོ་དེ་འདྲའི་འདི་གི་དེ་ག་བ་ཐོམ་བསྡད་ཡོད་བསམ་གྱི་ཡོད། ད་ངས་བྱེད་དགོས་ས་དེ་ཚོ་རེད་བ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས་ད་ལྟ་དངོས་གྲུབ་ཚེ་རིང་དང་ཁོ་རང་ཚོ་གིས་བུད་མེད་ལ་ཡང་མཐོང་ཆུང་ཁྱད་གསོད། བརྙས་བཅོས་བཤད་དགོས་ས་བརྙས་བཅོས་བཤད། མཐོང་ཆུང་བྱེད་ས་མཐོང་ཆུང་བྱེད་འགྲོ་བསྡད་ཀྱི་འདུག་བ། དཔེར་ན། ད་ལྟའི་གི་ཤེས་རིག་བཀའ་བློན་ལས་ཐོག་པད་མ་དབྱངས་ཅན་ཟེར་ཡ་དེ། མོ་རང་འདི་ལ་འབྲེལ་བ་ཡོད་མ་རེད། དེར་བཏང་ཅིག་ག་ས་ག་ལ་ཡར་བཏང་ཅིག་མོ་རང་མདུན་ཐོན་བཅུག་གི་འདུག་བ། འདི་འབྲེལ་བ་ཡོད་མ་རེད་བ། མོ་རང་ཡང་ཤེས་རིག་བཀའ་བློན་ད་ལྟ་པད་མ་དབྱངས་ཅན་ཟེར་ཡ་དེ། ཏོག་ཙམ་ཅིག་PhD ད་ཤོག་གུ་སྒང་ད་PhD བྱས་ཡིན་ས་རེད་དེ། ཀླད་པ་འདི་གམ་ཙམ་ཡོད་པའི་བཟོ་འདྲ་ཅིག་མི་འདུག་བ། ཁོ་ཤོག་གུ་སྒང་སློབ་སྦྱོང་བྱེད་རྒྱུ་ར་ཅིག་མ་གཏོགས་ཀོ་མོན་སེན་སི་ཨིན་ཇི་སྐད་ལ་མ་གཏོགས་ཀོ་མོན་སེན་སི་ཞེ་དྲག་མི་འདུག་བ། སོ་སོའི་ཁྲིམས་ཀྱི་ནག་ཉེས་ཀྱི་འབྲེལ་བ་ཅི་ཡང་མེད་ས་ཅིག་འདི་ནང་ལ་ཡང་འཛུལ་ཅིག་ཡང་མང་འདྲ་མི་འདྲ་བཤད་ཅིག་མདུན་ལ་ཐོན་ཅིག་བྱས་བསྡད་དེ་ད་རྐུབ་བཀྱག་དོན་དག་རང་རེད་འདུག་བ། རྐུབ་བཀྱག་ལ་དགའ་མཁན་ཅིག་ཡིན་ཙང་ཁོ་འདི་ཡིན་པའི་གསལ་པོ་རེད་བ། ཆགས་བསྡད་ཀྱི་འདུག་བ། ད་ཟླ་སྒྲོན་ཤེས་རིག་ཆ་བཞག་པ་ཡིན་ན། ད་བེད་སྤྱོད་ཁྱད་མཚར་དེ་འདྲ་བཏང་ཅིག་ད་ལྟ་མ་བིན་བཤད་བཅུག་ནས་གང་ལྟར་བས་ད་ཁྲིམས་ཁང་ལ་མར་ཐོན་བཅུག་ནས་ཁྱད་མཚར་དེ་བྱས་སོང་ཨ། འོ་དེ་གི་ཚང་མ་ལོ་ད་ག་རེ་བྱས་པ་རེད། ཕེ་མི་ནི་ཛིམ་ཐོག་ད་བསམ་བློ་བཏང་ན། སྐྱེ་དམན་ལ་མཐོང་ཆུང་བརྙས་གསོད་གང་ལྟར་ཁྱད་མཚར་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། ད་ད་ག་ནང་བཞིན་སྔོན་མ་བདེ་སྐྱིད་ཆོས་དབྱངས་ད་ག་ནང་བཞིན་བྱས་སོང་བ། གཅིག་པ་ཅན་བྱས་ཡིན་པ་ད། མཐོང་ཆུང་ཁྱད་གསོད་ཁོ་རང་ཅིག་ལས་ཀ་ཁྱོན་ནས་བྱས་མ་བཅུག་པས་ཨུ་ཚུགས་རྒྱག་ནས་དགོངས་པ་ཞུ་བཅུག་སོང་ཨ། འོ་དེ་གི་ཚང་མ་ལོ་ད་གང་ལྟར་སྐྱེ་དམན་ལ་ཡ་དམའ་འབེབས་དང་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ཅིག་བུད་མེད་ལ་ཡ་དམའ་འབེབས་དང་མཐོང་ཆུང་བྱས་པ་ཅིག་མ་རེད་པས། དེ་གི་འདི་བྱེད་སྟངས་འདི། འོ་འདི་འདྲའི་གི་གནས་ཚུལ་གྱི་ཐོག་ནས་ད་ལྟའི་གི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་ལས་ཀ་བྱེད་སྟངས་འགྲིག་གི་མི་འདུག་མ་བིན་བྱེད་ཀྱི་འདུག་ཁྲམ་པ་བྱེད་ཀྱི་འདུག་མི་ལ་མགོ་སྐོར་བཏང་གི་འདུག་གང་ལྟར་བརྙས་བཅོས་བྱེད་ས་ལ་བརྙས་བཅོས་བྱེད། རེད་བ། མགོ་སྐོར་བཏང་ས་ལ་མགོ་སྐོར་བཏང་། བེད་སྤྱོད་བཏང་ས་ལ་བེད་སྤྱོད་བཏང་། འདྲ་མི་འདྲ་18་བྱས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་འདིའི་གི་དུས་ཚོད་འདི་འདྲ་ཅིག་ངས་ད་ག་ཚོད་གོ་སྐབས་འདི་འདྲ་ཅིག་ཟིན་ནས་ད་ལྟའི་ཨ་རིའི་དོན་གཅོད་ཀྱིས་ཁྱེད་རང་ཡིན་ན་ནག་ཉེས་ཕོག་བསྡད་པའི་མི་ཅིག་ཆགས་ཀྱི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་མཚན་གནས་ཡོད་བསྡད་པའི་རྐུབ་བཀྱག་གལ་ཆེན་པོ་ཅིག་སྒང་ལ་མི་མ་བིན་བཤད་མཁན་གྱི་ཁྲམ་པ་ཞིག་ཅིག་སླེབས་རྒྱུ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། འདི་སོ་སོ་བསམ་བློ་གནང་དགོས་ཡ་ཅིག་རེད་ད། ང་ཚོ་མི་གིས་ཧ་མ་གོ་ན་ལྷ་གིས་ད་ཧ་གོ་གི་རེད་ད། ཁྱེད་རང་ལྷ་ལ་ཡིད་ཆེས་ད་ཡོད་ཀྱི་རེད་བ། རེད་བ། འདུག་བྱས་ཅིག་མགོ་སྐོར་བཏང་ཅིག་གང་ལྟར་ཅིག་ཞུ་ཅིག་དཔེ་ཅིག་བོད་མི་ཚོ་བྱེད་ཀྱི་ཡོད་བྱེད་ཡ་དེ། སོ་སོ་གི་རྟ་ནི་མར་བོང་གུ་ལ་བབས་པ་རེད་བ། རྟ་ཞོན་གི་ཞོན་གི་བོང་གུ་ལ་མར་ཞོན་པ་རེད་བ། དེ་འདྲའི་ཅིག་བྱེད་མཁན་མི་གཅིག་དེ་ད་དུང་ཡིན་གཅིག་པ་སྐད་ཆ་སྙིང་རྗེ་པོ་དེ་འདྲ་བཤད་བྱས་པས་བོད་རྩ་མེད་ཚོ་ད་རྒྱ་གར་ལ་ཕྱིན་པ་ཡིན་ཞུ་བོ་བྱས་པ་ཡིན་ཟེར་སྐད་ཆ་དེ་ཚོ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འདི་དགོངས་པ་ཅིག་བཞེས་དགོས་བྱེད་ཡ་གི་མེད་འགྲོ་བསམ། ངས་དེ་དེ་རིང་འདིར་ཞུ་དེ་ངས་བཅར་བ་ཡིན། འདི་ཞུ་ཡ་ཡིན། ད་ངས་དེ་རིང་ངས་སྐད་ཆ་མང་པོ་བཤད་མི་དགོས་ཕྱིར་བ། མ་འོངས་པ་ལ་འདི་གའི་དེ་མར་གནས་ཚུལ་ཞིབ་ཕྲ་ལྷོད་ལྷོད་བྱེད་ཅིག་ངས་མར་ཨ་ནི་ངས་ད་མི་མང་ཚོ་ལ་མར་ཨ་ནི་འཇམ་པོ་ཞུ་གི་ཡིན། ད་གནས་ཚུལ་འདི་གའི་དེ་ཞིབ་འཇུག་བྱས་དང་བྱེད་བཞིན་པའི་སྒང་ལ་ཡིན། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།